པོ་འདུག་བསམ་གྱི་འདུག་ང་ཚོའི་ལས་དུ་བ་ཝ་ཤིང་ཊོན་དུ་བ་ད་སྤུ་གུ་ཚོ་བོད་ཡིག་སློབ་གྲྭ་ལ་གཟའ་འཁོར་གཅིག་ནང་ཐེངས་མ་གཅིག་བཏང་མི་ཞིག་བཏང་ཐུབ་ཀྱི་ཡོད་མ་རེད། དེ་ལས་ཉི་མ་རེ་རེ་ནང་འཇུག་བྱེད་བཅུག་ཡ་དེ་གལ་ཆེན་པོ་ཅིག་རྒན་ལགས་ཀྱིས་རྟག་པར་རེ་ཞིག་གསུངས་བཞུགས་འདུག་བླ་མ་པད་མ་དབང་གྲགས་ལགས་ད་དཔེར་ན་ཕྱི་ལོགས་བཞུགས་ཡོད་ཙང་ལྷག་པར་དུ་ཆོས་ཚོགས་གཟིམ་གནང་ཡོད་ཙང་དཔེར་ན་ཕྱི་རྒྱལ་དེ་ཚོས་བོད་ཡིག་སློབ་སྦྱོང་བྱས་པའི་སྐབས་སུ་སོ་སོ་རང་འགུལ་ནས་དགེ་རྒན་བསྟེན་གར་ཕྱིན་དེ་འདྲའི་ཐབས་ཤེས་མང་པོ་ཅིག་ད་གནང་གི་ཡོད་རེད་བ། བོད་པའི་སློབ་ཕྲུག་དེ་ཚོ་སློབ་གྲྭའི་ནང་བསླབས་པའི་བོད་ཡིག་དེ་གཅིག་པོ་མ་ཡིན་པས་ད་དཔེར་ན་སོ་སོའི་དགེ་རྒན་འཚོལ་ཡ་ལ་དེ་འདྲའི་གི་ཐབས་ཤེས་དེ་དང་པོ་ཅིག་བྱེད་ཀྱི་འདུག་དགོངས་པ་ཨ་ཡོད་རེད། དེ་འདང་གི་ཡོད་ན་མེད་ན་ག་རེ་ འདི་ད་ལྟ་བཙལ་གནང་གི་མི་འདུག་ཡིན་ན་ཡང་ཁྱད་མཚར་ཤོས་དེ་ག་རེ་འདུག་ཟེར་ན། ཕྱི་རྒྱལ་ལ་ཡང་ལོ་13 14 15་ཡིན་དུས་ལོ་ན་གཞོན་པའི་རྐྱེན་བྱས་ནས་ཕྱི་རྒྱལ་མི་རིགས་ཀྱི་འགྲོ་སྟངས་སྡོད་སྟངས་བཟོ་སྟངས་ལ། ལ་དེ་ཟེར་ན་ང་རང་ཚོ་བོད་ནས་ཁ་པར་ཅིག་བླང་གི་འདུག་དང་པོ་བོད་ཀྱི་ཁ་པར་དེ་ཅིག་ལེན་གི་ཡིན། ལགས་སོ་འགྲིག་འདུག་རང་། བོད་ནས་ཁ་པར་བཏང་མཁན་དག་གི་སེ་ན་ད་སོང་ནས་ད་བཤད་ན་འགྲིག་ག་ལགས་སོ། ཨ་རོ་གོ་གི་ཡོད་ན་ཨེ་གོ་གི། གོ་གི་མི་འདུག་ཡ་གསུང་རོགས་གནང་། བོད་ནས་ཁ་པར་དེ་གསུང་རོགས་གནང་། བོད་ནས་ཁ་པར་བཏང་མཁན་དེ་སུ་ཡིན་ན་ད་ནི་བཤད་ཀྱི་ཡོད་ན་ནི་བཤད་ན་འགྲིག་གི་ཡོད། ཁྱེད་རྣམ་པ་ཚོ་གསན་གནང་ནས་ང་ཚོ་ཚུར་དྲི་བ་གནང་ན་འགྲིག་གི། ལགས་སོ། ལགས་སོ་ཡོད་ས་མ་རེད། ཞལ་པར་དེ་བརླགས་པ་ཡིན་ས་རེད། བླ་མ་པད་མ་དབང་གྲགས་ལགས་མུ་མཐུད་གསུང་རོགས་གནང་ད། ལགས་སོ། ད་དེ་ཁྱད་མཚར་ཤོས་ཤིག་འདི་འདུག་ང་ཚོས་བསམ་བློ་བརྒྱ་དང་སྟོང་མང་པོ་བཏང་གི་ཡོད། ཚང་མ་བཏང་ཚད་དེ་དོན་དག་ཡོད་པ་ད་རེད་ཡོད་མ་རེད་དེ། ཡིན་ན་མ་བཏང་ན་བསམ་བློ་མི་ཐོང་བའི་ཆ་ཞིག་ཐད་ནས་བསམ་བློ་ག་དུས་ཡིན་ན་བཏང་གི་ཡོད། ཡིན་ན་ཡང་དེའི་ཞོར་ལ་ང་ཚོ་མ་སོང་ནས་ཞིབ་འཇུག་རེ་དེ་ཞིག་ལྟ་སྟངས་འདྲ་པོ་ཞིག་ལོ་གཞོན་པ་དེ་གི་ག་བ་ཡིན་ན་རེད། རྒྱ་གར་ཡིན་ན་འདྲ། ད་ལུང་པ་སོ་སོ་དཔེར་ན་བལ་ཡུལ་ཡིན་ན་བལ་ཡུལ་སྐད་ཤུགས་ཆེ་རྒྱག་གི་འདུག་རྒྱ་གར་ན་རྒྱ་གར་སྐད་ཤུགས་ཆེ་དང་། དེ་ནས་ཡང་ཕྱི་རྒྱལ་ཁག་དེ་ནི་ཕྱི་རྒྱལ་ཁག་གི་སྐད་ཤུགས་རང་ཤུགས་འགྲོ། འདི་གཙོ་བོ་དེ་ལོ་གཞོན་པ་དེ་ཚོ་ལོ་གཞོན་པ་དང་མཉམ་དུ་མི་དེ་མ་སོང་ད་མིའི་གྲས་ལ་ཁར་སུ་ཚུད་ཡ་ཐབས་ཤེས་བྱས་པའི་དབང་དུ་བཏང་པ་ཡིན་ས་རེད། ཡིན་ན་ཡང་ལོ་ཚད་17 18 19་ཡར་སོ་སོའི་མཐོ་རིམ་སློབ་གྲྭ་སླེབས་པའི་མཚམས་དེ་ལ་སོ་སོ་མི་ཚེ་སྐྱེལ་ག་འགྲོ་དུས་ཏན་ཏན་གཞི་ནས་སོ་སོའི་ཁུངས་སོ་སོའི་མི་རིགས་དེ་ལ་ཡང་ཅིག་འཚོ་བ་རུ་ཅིག་རྙེད་ཡ་ཅིག་འདུག་ཏན་ཏན་འདུག་ད་དེ་དུས་ཡང་ཏོག་ཙམ་ཕྱི་དྲགས་ཀྱི་འདུག་གང་ཡིན་ཟེར་ན། ག་རེ་ཟེར་བག་ཆགས་དེ་ཡག་པོ་ཞིག་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་སོ་སོའི་ངོས་ནས་ང་ཚོ་རྩ་ལ་དཔེར་ན་ང་འདྲ་བོ་ནིའུ་ཡོག་བསྡད་ཀྱི་ཡོད་རེད་དེ། བོད་པ། ད་དྲང་པོ་ཡིན། ཆོས་སྦྱང་བསླབ་རོགས་ཞེས་ཐུགས་རྗེ་ཆེ། ང་ཆོས་སྦྱང་གི་ཡིན་ཟེར་བོད་པ་གཅིག་སླེབས་མྱོང་། ང་ལོ་28དེ་ཨ་མི་རི་ཀ་བསྡད་པ་རེད། ཡང་བླ་མ་པད་མ་དབང་གྲགས་ལགས་ཡང་ཏོག་ཙམ་བར་ཆད་བཏང་གི་འདུག་ང་རང་ཚོ་བོད་ནས་རྒྱ་མཚོ་ལགས་ཀྱི་ཁ་པར་ཡོང་གི་འདུག་རྒྱ་མཚོ་ལགས་ད་བཤད་ན་འགྲིག་གི་ཡོད། ཧ་ལོ། བལ་ཡུལ་ནས་རྒྱ་མཚོ་ལགས་རེད་བ། ལགས་སོ། ན་རྒྱ་མཚོ་ལགས་གསུང་གནང་། ཧ་ལོ། ལགས་སོ། གསན་གྱི་འདུག་བཀྲ་ཤིས་བདེ་ལེགས། གསུང་རོགས་གནང་། ལགས་སོ། ངས་བཀའ་འདྲི་ཞུ་ཡ་དེ་རྒན་པད་མ་དབང་གྲགས་ལགས་ཡིན། ནི་རྒན་པད་མ་དབང་གྲགས་ལགས་ཀྱིས་ད་ལྟ་དེ་བོད་ཀྱི་ག་རེ་ཟ་སྐད་ཡིག་གི་ཐོག་ལ་ནི་ཉམས་ཞིབ་གནང་གི་ཡོད་གསུང་གི་ཡོད་རེད། ནི་བོད་ཀྱི་སྐད་ཡིག་གི་ནི་ད་སྐད་ཡིག་གི་ཉམས་ཞིབ་གནང་སྟངས་འདྲ་བོ་ག་རེ་གི་ཐོག་ལ་ག་འདྲ་ཉམས་ཞིབ་གནང་གི་ཡོད་རེད། སྐད་ཡིག་དེ་མ་ཅིག་མི་ཉམས་གོང་འཕེལ་ཡོང་ཡ་ལ་ནི་ཉམས་ཞིབ་གནང་གི་ཡོད་རེད་པས། དེ་ཡིན་པ་ཡིན་ན་ནི་ད་ལྟ་ང་ཚོ་འདི་བལ་ཡུལ་ནང་ལ་ཆ་བཞག་པ་ཡིན་ན་ནི་བལ་ཡུལ་གྱི་ས་གནས་ཀྱི་ད་བོད་གཞུང་གི་སློབ་གྲྭ་ཁག་ནང་ལ་ནི་བོད་པ་གི་ཕྲུ་གུ་དེ་ཚོ་ནང་ལ་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ནི་ཕྲུ་གུ་དེ་མང་དྲགས་པའི་རྐྱེན་གྱིས་ནི་བོད་པ་གི་ཕྲུ་གུ་དེ་ཚོ་བོད་སྐད་བཤད་ཡག་གི་ཐོག་ལ་ཧ་ཅང་གི་ནི་ཅིག་ཉམས་ཆག་ཏུ་འགྲོ་བསྡད་ཡོད། དེ་འདྲའི་མཐོང་གི་འདུག་དེ་འདྲའི་གི་ཐོག་ལ་ཉམས་ཞིབ་གནང་གི་ཡོད་དམ་མེད། དེ་བླ་མ་པད་མ་དབང་གྲགས་ལ་དྲི་བ་ཡིན། དྲི་བ་གཉིས་པ་དེ་ནི་འབྲོག་རུ་ཆོས་གྲགས་ལ་ཞུ་ཡ་ཡིན། འབྲོག་རུ་ཆོས་གྲགས་ལ་ནི་ཞུ་ཡ་དེ། བོད་ཀྱི་ད་ལྟ་སློབ་གྲྭ་ཁག་ད་བཙན་བྱོལ་བོད་གཞུང་གི་སློབ་གྲྭ་ཁག་ནང་ལ་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་གཞུང་གིས་ད་མར་གཏན་འབེབས་བྱས་བཞག་དེའི་ནང་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་སྤུ་གུ་དེ་ཚོ་མང་པོ་ཨ་ནི་ཅིག་བཙན་བྱོལ་གཞུང་གི་ཨ་ནི་སློབ་གྲྭ་ཁག་ནང་ལ་བཅུག་དགོས་ཡ་དེ་ཤེས་ཡོན་སྲིད་བྱུས་ནང་ལ་སྤྱིར་བཏང་གི་ཨ་ནི་བཀོད་ནས་གལ་ཆེན་པོ་བརྩི་གི་ཡོད་རེད་ཡོད་མ་རེད། གལ་སྲིད་ཨ་ནི་མེད་པ་ཡིན་ན་དེ་འདྲའི་བལ་ཡུལ་ནང་གི་སློབ་གྲྭ་དེ་ཚོ་ལ་ཆ་བཞག་ཡིན་ན་ཧ་ཅང་གི་ཨ་ནི་མང་པོ་ཨ་ནི་སྤུ་གུ་མང་དྲགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་པ་མ་ཡིན་མཁན་གྱི་སྤུ་གུ་མང་དྲགས་པའི་རྐྱེན་གྱིས་ང་ཚོ་བོད་པ་གི་ཨ་ནི་སྤུ་གུ་མང་པོ་གི་ཨ་ནི་སྐད་ཞེ་པོ་ཅིག་ཨ་ནི་ཉམས་ཆག་དང་འགྲོ་བཞག་པ་འགྲོ་བསྡད་པ་དེ་འདྲའི་མཐོང་གི་ཡོད་རེད། མི་མང་གིས་དཔེ་ཞེ་པོ་ཅིག་སྐད་འདྲ་བོ་རྒྱབ་ཀྱི་ཡོད་རེད། སྐད་ཤོར་གྱི་ཡོད་རེད། དེ་ཡིན་དུས་དེ་གི་ཐོག་ལ་ཨ་ནི་བཙན་བྱོལ་བོད། ལགས་སོ། ཐུགས་རྗེ་ཆེ་ལགས། དེ་ནས་དང་པོ་བླ་མ་པད་མ་དབང་གྲགས་ལགས་ཀྱིས་དེ་ལ་ལན་སྐྱོན་གནང་ན། ད་དེ་ངས་ཉམས་ཞིབ་བྱེད་ཡས་ཀྱི་བསམ་བློ་དང་དཀའ་ངལ་ད་ལྟ་མ་གཏོགས་ངས་གོ་མ་མྱོང་། ཡིན་ན་ཡང་དེའི་ལན་འདི་ཏོག་ཙམ་རོབ་ཙམ་བརྒྱབ་ཡིན་ན་དེ་གའི་རིགས་འདི་གཙོ་བོ་ད་གིན་ངས་སྔོན་དུ་ཞུས་པ་ནང་བཞིན་གཞུང་གི་སྲིད་ཇུས་ཀྱི་ཆ་ཤས་ཀྱི་ལམ་སྟོན་ཞིག་ལ་འགྲོ་དགོས་ས་རེད། སྲིད་ཇུས་ག་འདྲས་ གནང་གི་ཡོད་དམ་མེད། ད་ལྟ་ང་ཚོས་ད་ལྟ་བཀའ་མོལ་གནང་རོགས། ཁོང་གིས་ཕལ་ཆེར་གསུང་མདོག་ཁ་པོ་རེད། ངའི་ངོས་ནས་དེ་འདྲའི་དམིགས་བསལ་གྱི་དོ་སྣང་བྱེད་ཡ་དང་གོ་སྐབས་ད་ལྟ་སླེབས་མ་སོང་། ལགས་སོ། ལགས་སོ། འབྲུག་རུ་ཆོས་གྲགས་ལགས། དེའི་སྒང་ཁྱེད་གསུང་ཡ་ཡོད་པས། ད་དམིགས་བསལ་མི་འདུག་ད་ལྟ་དྲི་བ་དེ་ལན་ཅིག་ཡོད་པ་ཡིན་ན། ཤེས་རིག་ལས་ཁུངས་ཀྱི་ད་ལྟ་ཤེས་ཡོན་སྲིད་བྱུས་ཀྱི་འོག་གི་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་མང་པོ་ཞིག་ལེན་གྱི་ཡོད་རེད། ཨ་ནི་ལན་དེ་བརྒྱབ་པ་ཡིན། ད་ལྟ་ཁོ་རང་ཚོ་མང་པོ་ཞིག་ད་རྒན་ལགས་གསུངས་པ་ཡིན་ན། དེ་ལས་ཧི་མ་ལ་ཡའི་རི་རྒྱུད་ཀྱི་བུ་ཕྲུག་མང་པོ་ཞིག་ཡོང་བྱས་ནས་བོད་པ་གི་ཕྲུ་གུ་དེ་ཚོ་གི་སྐད་ལ་ཉམས་ཆག་གི་འགྲོ་གི་ཡོད་རེད་ཟེར་ཡ་དེ་ད་དངོས་གནས་དྲང་གནས་བདེན་པ་འདྲ་བོ་ཆགས་ཡོད་ཀྱི་རེད། གང་ཡིན་ཟེར་ན། ཁོ་མི་རིགས་གཞན་པ་ཟིག་མི་རིགས་གཞན་པ་ཟེར་ན་སྐད་རིགས་གཞན་པ་ཟིག་ཡོང་དུས་ག་ན་ཁོ་རང་བཞིན་གྱི་བཙན་འཛུལ་ཟིག་ཐེབས་ཡོང་གི་རེད། ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བཙན་བྱོལ་བོད་གཞུང་གི་སློབ་གྲྭ་དེ་ཚོ་ལོགས་པ་འཛུགས་དགོས་ཡ་རྒྱུ་མཚན་གཙོ་བོ་ཡང་དེ་རེད། རྒྱ་གར་གྱི་ནང་ལ་འགྲོ་བ་ཡིན་ན་རྒྱ་གར་གྱི་སྐད་དེ་ཚོ་གི་ཤན་ཞུགས་ཀྱི་རེད་བསམ་གྱི། ཨ་ནི་ང་དེ་སློབ་གྲྭ་ལོགས་པ་འཛུགས་དགོས་ཡ་དེ་རེད། འོ་དེ་ད་རང་བཞིན་གྱི་ཁོ་ཏག་ཏག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། ཡང་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། དགོངས་འགལ་མེད་པ་ཅིག་པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཞུ་ཡ་ལ་ང་དྲི་བ་བཀོད་ཡ་མེད་དེ། ང་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། གསུང་རོགས་གནང་། གསུང་རོགས་གནང་། ང་སློབ་གྲྭའི་དགེ་རྒན་ཡིན། དགེ་རྒན་བྱས་ནས་ལོ་38་ཙམ་འགྲོ་གི་ཡོད། ལགས་སོ། ཨ་ནི་ང་དགེ་རྒན་བྱེད་ས་དེ་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པ་རེད། ཡིན་ན་ཡང་ད་ལྟ་སྐད་ཡིག་ད་ལྟ་ཟེར་ཡ་དེ་ང་སྔོན་མ་ནས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད། སྐད་ཡིག་ཉམས་ཆག་འགྲོ་དགོས་པའི་རྒྱུ་མཚན་ག་རེ་ཡིན་པ། དེ་ལ་ཨ་ནི་ཁོང་དེ་དམིགས་བསལ་གྱི་ཨ་ནི་ཁོང་དེ་ཐབས་ལམ་ག་རེ་ཡོད་པ་དེ་ཚིག་ཁ་ཤས་ཤིག་ཞུ་ཆོག་པ་ཞིག་དགོངས་འགལ་མེད་པ་ཞུ་ཡ་ཡིན། གསུང་རོགས་གནང་། ཨ་ནི་ང་ཚོ་དེ་དཔེར་ན་ང་60་ནང་དུ་བ་སློབ་གྲྭ་འཛུལ་བ་རེད། དེ་སྐབས་ལ་སྐད་ཡིག་ལ་གང་ས་ཤེས་ནས་ཁོང་ང་ཚོའི་བོད་པའི་སྐད་ནི་ཁོང་ཅིག་སྐད་ཡིག་ཐོག་ལ་གཙོ་བོ་ནི་བོད་པའི་སློབ་ཕྲུག་ཚོ་ལ་སློབ་སྦྱོང་སྤྲད་ཡས་མ་གཏོགས་སྐད་ཡིག་ཐོག་ལ་ད་ལྟ་ག་ས་ཅིག་ཧ་ལས་ཤུགས་རྒྱག་དགོས་མ་རེད། ད་ལྟའི་ཆ་ལ་བྱས་ན་སྐད་ཡིག་སྐད་ཟེར་ད་ངས་སྐད་ཞུ་དགོས། ད་སྐད་དེ་ལ་ཉམས་ཆག་ག་རེ་གང་འཚམ་འགྲོ་གི་འདུག་བསམ་གི་འདུག་ད་གསལ་པོ་ཞུས་ཡིན་ན་ང་ཚོ་བོད་ཆོལ་ཁ་གསུམ་བརྩིས་པ་ཡིན་ན་ཨིན་ཇི་ནང་ལ་dialect་ཟེར་གི་རེད་བ། dialect། རེད། dialect་སྐད་ཡིག་མང་པོ་ཡོད་ས་ཞུ་གི་ལ། ད་ད་ལྟའི་ཆ་ལ་དཔེར་ན། ཨ་ནི་ཅི། ག་རེ་ཟེར་བ་རེད་དེ། ཙ་རི་བ་ཞིག་ཡིན་ན་ཙ་རི་བ་གིས་ཨ་ནི་སྤུ་གུ་དེ་ཙ་རི་བའི་སྐད་རྒྱག་ཐུབ་ཀྱི་རེད་ཟེར་ན་རྒྱག་ཐུབ་ཀྱི་མ་རེད་བསམ་གྱི་འདུག་རྒྱག་ཐུབ་ཀྱི་མ་རེད། ཨ་མདོའི་སྤུ་གུ་ཅིག་ཡིན་ན་ཁོང་སློབ་གྲྭ་ནང་ཡོད་མཁན་དེ་ཨ་མདོའི་དངོས་གནས་ཐོག་ནས་སྤུ་གུ་སྐད་དེ་རྒྱག་ཐུབ་ཀྱི་ཡོད་ན་རྒྱག་ཐུབ་ཀྱི་ཡོད་མ་རེད། རེད། སྐད་ཡིག་ཉམས་ཆག་ཤུགས་ཆེན་པོ་འགྲོ་གི་ཡོད་རེད། དཔེར་ན་ང་64་ལ་ང་62་ལ་སློབ་གྲྭ་འཛུལ་གྱི་རེད། 67་ལ་ང་ཨ་མ་ཐུག་ག་འགྲོ་དུས་ཨ་མ་དང་ང་གཉིས་གོ་བརྡ་འཕྲོད་ཀྱི་མི་འདུག་ང་ཁམས་སྡེ་དགེ་ནས་རེད། རེད། ཨ་མས་སྡེ་དགེ་སྐད་བྱས་ནས་ང་གཉིས་བར་ལ་སྐད་སྒྱུར་དགོས་ཡ་འགྲོ་ས་བོ་ཆགས་ཀྱི་འདུག་ད་ལྟའི་ཆ་ལ་ངས་ག་རེ་ཞུ་དགོས་ཡ་ཟེར་ན་སྐད་ཡིག་ཉམས་ཆག་འགྲོ་ཡ་དེ་གཅིག་ག་རེ་ཟེར་ན། རྒྱུ་མཚན་མང་པོ་འདུག་ཡིན་ན་མང་ཆེ་ག་རེ་ཟེར་ན་སློབ་གྲྭའི་དགེ་རྒན་ཚོ་ལ་ཁག་དཀྲི་དགོས་པ་རེད། སློབ་གྲྭའི་དགེ་རྒན་ཚོ་གིས་སྐད་ཡིག་ཚང་མ་ཤེས་ཀྱི་ཡོད་མ་རེད། ཨ་མདོའི་སྐད་དཔེར་ན་ང་ཨ་མདོའི་སྐད་ཤེས་ཀྱི་མེད། ང་དབུས་གཙང་སྐད་ཤེས་ཀྱི་མེད། ང་གཙང་པའི་སྐད་ཤེས་ཀྱི་མེད། ང་ཙ་རིའི་སྐད་ཤེས་ཀྱི་མེད། ངས་ཨ་ནི་ཁོང་དེ་དགེ་རྒན་ལ་སྐད་ཁག་འཁྲི་ཡ་ཡོད་མ་རེད་བ། རེད། ཨ་ནི་དོན་དག་ཐུག་ས་ག་པར་ཐུག་ཡོད་རེད་ཟེར་ན། གཙོ་བོ་གལ་ཆེ་ཤོས་གཅིག་ལ་བོད་པའི་སྤྱི་ཚོགས་གཅིག་བྱས། སྤྱི་ཚོགས་ནང་ལ་བོད་སྐད་ག་རེ་སྐད་རྒྱག་དགོས་ན་དེ་སྐད་རྒྱག་དགོས་ཡ་དེ་གཙང་མ་བྱས། ལྷག་དོན་དུ་ཕ་མ་ཚོས་སོ་སོའི་ནང་གི་ཨ་ནི་ཁོང་ནང་གི་སོ་སོའི་ལུང་པ་ག་པར་ཡིན་ན། དཔེར་ངས་ད་ལྟ་ཉིས་བརྒྱ་རང་ཡིན་ད། 200་རང་། ངས་སྤུ་གུ་ཚོ་ལ་ཕ་ཡུལ་ཁྱེད་རང་ལུང་པ་ག་པར་རེད་ཟེར་དབུས་གཙང་ཡིན་ཟེར་གི་འདུག་དབུས་གཙང་ག་པར་རེད་ཟེར་ན་ཧ་གོ་གི་མི་འདུག་མདོ་སྟོད་ཡིན་ཟེར་གི་འདུག་མདོ་སྟོད་ག་པར་ཡིན་ཟེར་ན་ཧ་གོ་གི་མི་འདུག་མདོ་སྨད་ཡིན་ཟེར་གི་འདུག་མདོ་སྨད་ག་པར་ཡིན་ན་ཧ་གོ་གི་མི་འདུག་ལགས་སོ། སོ་སོའི་ལུང་པ་དེ་ཧ་ཡག་པོ་ཅིག་མ་གོ་ན་ལུང་ཚན་སྐད་ཧ་གོ་མ་ན་སྐད་ཧ་གོ་གི་མ་རེད་བ། རེད་རེད། ལགས་སོ། ཐུགས་རྗེ་ཆེ། ད་ཕལ་ཆེར་དེ་བླ་མ་དབང་གྲགས་ལགས་ལ་དེ་གའི་སྐོར་ལ་ཡང་ད་དགོངས་ཚུལ་ཅིག་རྒྱ་ཆེན་པོ་ཞིག་ཡོད་ཀྱི་རེད་བསམ་གི་འདུག་བླ་མ་པད་མ་དབང་གྲགས་ལགས། ད་གོང་དུ་ཁ་པར་དང་ངས་ཁོང་གི་བརྗོད་པ་ལྟར་ན་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་ཡ་ལ་ད་ཡིག་སྐད་དམ་ཡང་ན་ལུང་སྐད་དེ་ཡང་སྲུང་སྐྱོབ་བྱ་དགོས་འདུག་ནས་གསུང་གི་འདུག་དེ་གའི་སྐོར་ལ་དགོངས་ཚུལ་ག་རེ་ཡོད་ན། དེ་གཙོ་བོ་ད་བསམ་འཆར་ཡག་པོ་འདུག་ཡིན་ན་ཡང་ད་ལྟ་ང་ཚོ་བོད་པ་ཚང་མ་ཆོས་དང་རིག་གཞུང་མི་རིགས་དམིགས་བསལ་དུ་རང་དབང་འཐབ་རྩོད་ཀྱི་ཡ་ཆ་ཟེར་ན་འདྲ། ལག་ཆ་ཟེར་ན་འདྲ། ཞི་བའི་མཚོན་རྟགས་ཟེར་ན་འདྲ། གང་ལྟར་མི་ལ་བསྟན་རྒྱུ་ཟེར་ན་སོ་སོ་སྒོམ་རྒྱུ། ང་ཚོ་ཡི་གེ་འབྲི་ཀློག་དེ་རེད་ཤག་ཡི་གེ་འབྲི་ཡས་དེ། མ་གི་ཁམས་སྨད་ཁམས་ནས་སྟོད་ཡ་གི་རུ་ཐོག་སྤུ་རང་དུ་བར་དུ་ང་ཚོ་ཚང་མས་ཡི་གེ་འབྲི་ཀློག་དེ་གཅིག་རང་རེད་དོ་ར། དམིགས་བསལ་དུ་ཧི་མ་ལ་ཡའི་རི་རྒྱུད་ཚང་མ་ཡི་གེ་དེ་ང་ཚོ་རྩ་ཆེན་པོ་བརྩི་དགོས་འདུག་རེད། སོ་སོ་སོ་སོའི་ལུང་པའི་སྐད་དེ་རྩ་ཆེན་པོ་བརྩིས་པ་ཡིན་ན་ཡག་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་ངས་ཉམས་ཞིབ་བྱས་ནས་རོབ་ཅིག་བསམ་ཚུལ་ནང་ལ་སྤྱིར་བཏང་ཁུངས་དང་ལུང་དུ་བསྒྲག་རྒྱུ་མེད་དེ། ལུང་པ་སོ་སོ་ལུང་ཁུག་གི་སྐད་དེ་དབྱེ་དེ་ལ་ཡང་བོད་པའི་གི་སྤྱི་གི་སྐད་ཀྱི་ཁུངས་ལུང་ཏན་ཏན་ཡོད་ཐག་ཆོད་འདུག་དེ་བྱེད་དུས་ཙང་ནས་ངེས་པར་དུ་དོ་སྣང་བྱེད་དགོས་ཀྱི་ཡོད་པ་གང་ཞིག་ཞིག་ལ་རིམ་པ་འདྲ་པོ་བྱས་པ་ཡིན་ན། སྤྱི་སྐད་དེ་ཨང་ཀི་དང་པོ་དེ་བྱས། དེ་ནས་སོ་སོའི་ལུང་པའི་སྐད་དེ་ཨང་ཀི་གཉིས་པ་བྱས་པ་ཡིན་ན་སོ་སོ་ལ་ཡང་ཅིག་ག་རེ་ཟེར་ཕྱོགས་གཉིས་ཆར་ཐོག་ནས་ཁེ་ཕན་ཏན་ཏན་ཡོང་གི་རེད་དྲན།